ཡ་ནའི་བ། ཨོ་ཐ་ཐུར་ཡིག་པའི་ཁེ་ལེ་ལ་ཁྲོས་མ་བླ་མ་བ་ཀ། ཁྲོས་མ་བླ་མ་བ་ཀ་ཨོ་ཐ་ཡིག་པའི་ཁེ་ལེ་ལ། ཁྲུས་ལོ་སར་ག་གང་ག་ནམ་ནི་རུ་ཁྲུས་ལོ་སར་ག་གང་ག་ནི། ཧང་དང་། ཁྲུས་ལོ་སར་ད་མ་གེ་རང་ཆུ་ཏྲི་བུ་གི་ལ་ཙི་སུང་བུ་ཨན་ཅ་མེ་གི་ཉི་བུ་དང་པོ་ག་ལུགས་སུ་ཨ་ནི། ནི་ལྟོ་ཏེ་སྟབས་ཏུར་ཟ་ནི་ཡུ་ཏེ་འཇམ་ནི། ནི་མི་གབ་ཁན་གི་མི་ཁུར་གབ་ཁན་གི་ཁུར་ཨོ་ཉིན་ཨན་ཆོ་བ་མ་ཏོ་ཤན་སོ་སོ་ཧང་རང་ཨ་ལུ་མན་ཅ་མེ་གོ་པ་ཏེ་གི་ཉི་ལ། ཨོམ་གི་ཉི་བུ་རང་འདྲ་ཨོམ་ལམ་ལུགས་སུ་སིང་མ་ཐུར་ཅོས་ནི་ཇི་གི། ནི་ཁྲུས་གསོལ་ཐུར་ཕི་ནི། ནི་ཨོ་ཐ་ག་ཚིང་ཚིང་རི་ཡབ་ཡབ་པ་ཅང་ཉོ་ཉིན་ཐུར་ཨ་ལེ་ག་ཐུར་ཅོས་པ་ཅ་མེ། ཨོ་ཐ་ཁེ་པོ་ཁྲོས་མ་བླ་མ་ནའི་བ་ཀི། ཁྲི་འཛིན་དང་བསྟུན་གྲོས་ཕི་ནི་ཚོགས་པ་དང་བསྟུན་གྲོས་ཕི་ནི་ཨོ་ཐ་ཅམ་ཅོ་ཨ་ནི་པེ་གི་ལ། ཨོམ་ཨའི་བ་ལེགས་པོ་བདེ་བ་གི་གི་བ་ལ་ནི་ཁྲོས་མ་ཚོགས་པ་ཐུར་ཤོ་མང་གི་བ་བླ་མ་སོ་སོ་བ་གི་བ་ནི་ཨ་བ་ག་ཐུར་ཇི་གི་ཐོག་མ་ཀོ། ཨོམ་ཨའི་བ་ཀ་ལེགས་པོ་བདེ་བ་ག་ཙ་ཙི་གི་བ་ལ་ཨོ་ཉིན་ཕིས་ཀ་རི་གི་ཁྲུས་གསོལ་ཕི་ནི་ནི་རི་ཡབ་ཡབ་པ་ཅང་མེ་ག་ཁེ་པོ་ཨོམ་བླ་མ་སོ་སོ་བ་གི་བུ་ནང་ལ་མེ་ཨའི་བ་ཀི་ཨན་ཐ་ཁན་ཁེ་པོ། ནི་ནའི་བླ་མ་དང་ཁྲི་འཛིན་པ་ཀི་ནམ་ནིང་ཁྲུས་ཀྱི་ལ་ཡིག་པ་ར་ནི་ཐི་ནོང་ངེ་རི་རང་ཕིས་ཀ་ནི་ཁྲོས་མ་ལྷ་ཁང་ག་ཕིས་ཀ་ནི་རྡོ་བ་ག་རི་ཧམ་ཏུར་མང་པོ་གང་མེ་བ་ཏིང་ཕ་ནི་བུ་ཕའི་ཌྲམ་ཕ་ནི་བུ་ཕའི་ནི་ཀྲབ་ཕ་ནི་བུ་ཕའི་ཧམ་ཏུར་མང་པོ་གང་མེ་རེ་བ་ཐུར་གང་ནི་ཕིས་ཀ་ཏོག་ཐ་ལེ་ཁེ་ལེ་ནི་བི་ནང་ག་ཁྲུས་ཆུ་བབ་པེ་ཨ་ནི་ཅ་མེ། ནི་ཧང་ལེ་ཨ་ནི་ལ་ཨོ་ཐ་ནང་ཀ་ནི་སྨན་སྒྲུབ་དེ་ད་སོ་ཐུར་ད་སོ་ཐུར་ལུག་ཐ་ནི་ཐ་ཨོ་ཐ་རྡོ་པ་ཀ་ད་ཟེར་ད་ཟེར་སྨན་སྒྲུབ་དེ་བྱིན་རླབས་དེ་ཧང་ཆོ་ནི་བུ། ནི་བེད་པའི་ཝུ་བ་ཐུར་བླ་མ་གི་ནི་རྡོ་རྗེ་རྣམ་འཇོམས་གང་སྔགས་བགྲངས་པའི་སེ་ནི་ལ་རྡོ་རྗེ་རྣམ་འཇོམས་གང་སྔགས་བགྲངས་ཤོ། ནི་རྡོ་རྗེ་རྣམ་འཇོམས་གང་སྔགས་བགྲངས་པའི་མ་སེ་ནི་ལ་ཡིག་བརྒྱ་དེ་བགྲངས་ནི། ཡིག་བརྒྱ་ད་སོ་ཐུར་བགྲང་ཆོ། འོ་ད་རི་ག་གུབ་ཀ་དེ་ནི། ནི་ཡིག་བརྒྱ་བགྲང་ཆུམ་དེ་ཀེ་ཨོམ་བཛྲ་ཨ་མྲི་ཏ་ཀུནྡ་ལི་ཧ་ན་ཧ་ན་ཧུང་ཕེ་ཨ་འདུར་ཅ་མེ། འོ་ཐ་ཁེ་པོ་ཤེབ་སེ་ཕང་ཁེ་ཐུར་ཕང་ཅིག་བརྒྱ་ཕ་ཧམ་ཐུར་བགྲང་པེ་རེ་བ་ཐུར་བགྲང་ཆོ། ནི་བགྲང་ཆུམ་དེ་ཀེ་ནི་བླ་མ་ནན་ཏན་དང་བ་ཀི་སྔགས་ཁེ་པོ་རི་ག་ད་ནི་མུ་ལེ་ཁེ་ལེ་ཕུ་ཨ་ནི་མུ་ཡོ་ད་རི་དོག་ཐ་ཧན་ཕིས་ཀ། ནི་ཁྲུས་ལོ་སར་ནམ་ནིང་གི་ལ་ཨ་ནི་ལ་ནི་ཐི་ནོང་པོ་སྐྱེ་ན་སོང་བ་ཀ་ཆབ་དྲ་ཕི་ལེ།